དཔེ་དེ་དཔེ་ཡག་པོ་ཟེར་ཟེར། དེ་གི་དེ་གི་ད་གཅིག་དང་། ད་ཡིན་ན། ང་ལ་བཞག་ཡིན། ད་ང་ཚོ་གཞིས་ཆགས་མི་ཨེ་ཝོ་ཁ་ཌོ་ཉོས་ན་བདེ། ང་ལག་པ་རྩ་དེ་ཉོ་འགྲོ་བྱེད། ཨེ་ཝོ་ཁ་ཌོ་ཡག་དྲགས་ཡོད། ཀོ་ལི་གྷལ་རྒན་གསོ་ཁང་གེ་ཊི་གསར་པ་བོན་ཊི་མཐའ་སྐོར། རྒན་གསོ་ཁང་ནང་ལོགས་ལ་ད་སེམས་ཅན་རོ་འདྲ་མི་འདྲ་འཛུལ་མ་འཛུལ་ཡ་ཆེད་དུ་ནི་བོན་ཊི་ཧང་སང་ཡག་པོ་རྒྱག་ཤག་འདུག་མཐའ་སྐོར་དུ་ཚང་མ་ར། ཁ་སང་འདི་ངས་རྒྱག་རྒྱུར་བོན་ཊི་རྒྱག་དེ་ར་ད་གེ་ཊི་དེ་ཚོ་ཧང་སང་ཡག་པོ་རྒྱག་ཤག་འདུག་ཟེར་གི་ང་ཚོའི་སློབ་གྲྭ་སློབ་གྲྭ་ལས་ང་རང་རྒན་གསོ་ཁང་འདུག་ཟེར། འདི་ཡང་འདུག་ཟེར་འདྲ་ཤག་ཡག་འདུག་ད་སྒོར་ད་འདི་ན་སྔོན་མ་ནས་ཚ་ར་པུ་ར་སེམས་ཅན་བ་ཕྱུགས་དང་འདྲ་མ་འཛུལ་དོ། ད་འཛུལ་ས་མེད་པ་བྱས། ཡག་པོ་བཟོས་ཤག་ཟེར་འདུག་ཟེར་བ། ཨོ་བཀྲ་ཤིས་བདེ་ལེགས། ད་དེ་གཞིས་ཆགས་སླེབས་ཚར་ཡིན། དང་པོ་ཞོལ་སྔོ་ཚལ་6་པ་ལ་གཞིས་ཆགས་སླེབས་སོང་། ཨ་ནི་གཞིས་ཆགས་སླེབས་བྱས་ཨ་ནི་ད་དེ་རིང་ཀོ་ལི་གྷལ་རྒན་གསོ་ཁང་སླེབས་དུས་ཨ་ནི་ཁ་སང་ངས་གཞིས་ཆགས་མོ་ཊ་གཉེར་ནས་ཨ་ནི་ལགས་སི་བརྙན་ཐུང་ཅིག་ལ་ངས་ཕལ་ཆེར་རྒན་གོག་ཅིག་ལ་ཁས་ལེན་བྱས་ཡོད་ར། རྒན་གོག་དེ་ལ་ཆུ་ཞིབ་དང་ཞུན་མར་བྱས་ཨ་ནི་རྩམ་པ་ཁྱེར་བ་བྱས་ལ་ཟེར་རོ། རྩམ་པ་ད་རག་གི་འདུག་ཁོང་ཚོ་དུ་རྩམ་པ་བེའུ་འདུག་རོ། ཨ་ནི་ཆུ་ཞིབ་དེ་གཞིས་ཆགས་ལ་རག་ཁག་པོ་དཔེ་འདུག་ཡ། ཨ་ནི་ངས་དེ་ཁ་སང་ང་ཚོ་གཞིས་ཆགས་ལ་ཆུ་ཞིབ་མི་འདུག་ང་འདི་སྐབས་སུ་ལ་རོ། ད་ལྟ་ང་ཚོ་གཞིས་ཆགས་མི་ཚང་གཅིག་གིས་ཆུ་ཞིབ་བཟོས་བྱས་ཨ་འདི་སུམ་མདོ་ལ་བཙོང་ཡ་བཞག་ཤག་རོ། འདི་ངས་ཧ་གོ་སོང་། ཆུ་ཞིབ་ཉོས་བྱས་ད་ལྟ་ང་རྒན་གོག་དེར་ཆུ་ཞིབ་སྐྱེལ་ག་སླེབས་བསྡད་ཡོད་རོ། རྒན་གོག་དེ་ཁོ་རང་སྦུག་ལ་བསྡད་ཤག་ཨ་ནི་ད་ལྟ་འདི་རྒན་གོག་ཁ་ཤས་དེ་བཙུན་མོ་རྩི་བསྡད་ཤག་སྐྱིད་པོ་ཞིག་ཁོ་རང་ཚོ་ད་འདི་བཙུན་མོ་འདི་ཁོ་རང་ཚོ་རྩྭ་བཤང་ཡ་དང་འདི་བྱས་ནས་ཅིག་སྣང་བ་སྐྱིད་སྐྱིད་བྱས་ནས་འདི་དེ་རིང་རྒན་གསོ་ཁང་ཡིན་ཏེ། གཟའ་ལྷག་པ་རྟག་པར་ཞིག་དེ་ཁོ་ཚོ་རྩེ་གནང་གི་ཡོད་ཟེར་བ། དེ་རིང་གཟའ་ལྷག་པ་ཏག་ཏག་རེད་དོ། འདུག་བྱས་ཡང་རྒན་གོག་དེ་ལ་སྐོར་ར་རྒྱག་སླེབས་བསྡད་ཡོད། ཨ་ནི་ཆ་ལ་ཆུ་ཞིབ་སྐྱེལ་བྱེད་རོགས། ཨེ་ཅི་དེ་ཁོ་ཚོ་བཙུན་མོ་སྐྱིད་པོ་ཞིག་རྩེ་དེ་ཤི། འདི་ཞུན་མར་འདི་འདི་བཀྱག་ནས་མ་ཆུ་ཞིབ། པེ་ཀེ་ཊི་གཉིས་བྱས་ཚར་བྱས་ཞུན་མར་བྱས། ཕྱི་ལོགས་འགྲོ། སྤོ་བོ་ལངས་བསྡད་ཨ། ངས་ཕྱི་ལོགས་བཀྱག་འོ་ལོ། ཁ་ལག་ཟ་ག་ཕྱི་ལོགས་འགྲོ། ཕྱི་ལོགས་ཤེར་འདི་ཆགས་འགྲོ་མེད། བོལ་གཡུག་ག་བོལ་གཡུག་གི་རྩིས་དོ་ཕྱི་ལོགས་ལ། ཨམ་ཆི་ཡག་པོ་མེད། ཡ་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 ཤོ་ཨ་ནི། ཏུ། ལག་པ་བཤང་གི་རེད་ལ་ཟེར། རྒན་གོག་ཟེར་དེ་པོ་ལི་པཱས་བཏང་རོགས་ཟེར་དེ་སྐྱིད་པོ་ཞིག་དེ། ཨ་མ་གཅིག་གཅིག་ཉན་པ་དེ་དང་། དེ་ཨ་མ། ད་དཀྱིལ་མ་ལ་འཛིན་ཞེ་དྲག་པོ་རེད། ལག་པ་ཤོར་ན། ལག་པ་ཤོར་ན་དཀྱིལ་འཛིན་ཞེ་དྲག་པོ་རེད་ད་ཡ། དེ་ཨ་མ་གཅིག་གཅིག་ཉན་པ་འདི་ད། དེ་ཨ་མ། ཨོ། ཡ་ད་ད། ད་གཞས་ཅིག་ཡིན་གྱི་རེད་གཞས། དེ་ད། ཡ་ད་རེད་ད་ཡ། ཡ་འདི། འོ་དེ་ཨོ་མོ་མོ། དེ་ད། ཡ་ཨོ་མོ། ད་ཤུགས་ཆེར་རུ་ད་ཤུགས་ཆེར་རུ་ད། དེ་པཱ་ལགས་ལེགས་པོ་ཞིག་ཡོད། ད་བཏང་གི་ལ་ཟེར་པཱ་ལགས། གཅིག་བཏང་ད་པཱ་ལགས་གཞས་ཤིག་བཏང་ཡིན། ཡིན་ད་གཅིག་གཉིས་གསུམ་སྤོ་བོ་གཞས་རེད་ད། སྤོ་བོ་གཞས་བཏང་གི་རེད་སྤོ་བོ་བཏང་རེད། བཏང་ད་སྤོ་བོ་གཅིག་བཏང་ད་ད། གཞས་མི་འདུག་ང་ཡིན་ད། གཞས་ཡོད་ལ་གཞས་ལ། གཅིག་གཉིས་གསུམ། ངས་རོགས་པ་བྱུང་ཡ་བཏང་ཨ། ཉིན་གཉིས་བཏང་ད། ཡིན་ད་པཱ་ལགས། གཞས་འདུག་ད་བཏང་ད། རྐང་པ་བྱེད་རྐང་པ། འཁྲབ་གས། འཁྲབ་གས་བཏང་གས། ད་ཡོད་ནི་སྤོ་བོ་ལ་ཡོད་ཡ། པཱ་སྟ། གཅིག་གཉིས་གསུམ། ཨོ་ཡ། ཉན་པ་ཞིག་འཇིག་འདུག་ད་རྒན་གོག་ཚོ། ཡ། ཏེས་གོ་ཏེས་གོ་ད་གཅིག་དང་། ད་ཡིན་ན། འདི། འདི། ཁ་ལ་ས་ལོས་རེད། ག་ནས་རེད། ཨོའི་དེ་དཔེ་ཡག་པོ་སེམས་སེ། ཁོ་ཉན་པ་ཤི་སེམས་སེ། ཨ་ཡ། ཨ་ཡ། ཆ་ལ་སུམ་མདོ་ལ་ཨ་ནི་ངེད་ཀྱི་ཨེ་ཝ་ཁ་ཏ་ཡུ་ཀེ་ཤི་སྡོང་པོ་གཉིས་རེད། གཅིག་ཕར་དོ། ཕ་གི་དེ་ལས་ཡུ་མང་པོ་སྐྱེས་ཤི་ས་ལོ། ཆ་ལ་དེ་དེ། དེ་ལ་ཡི་སྐྱེས་ཤི་ས་དེ་རིང་འདི་པུ་ར་ཀོ་བྱེད་རོགས། ཨ་ནི་སུམ་མདོ་ལ་བཙོང་བཞག་ཡིན། སུམ་མདོ་ཚོང་ལ། ཡོ་ག་དྲན་དེ་ཡི་སྐྱེས་ཤི། ས་ས་ད་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་གྲོགས་པོ་གྲོགས་མོ་ཚང་མ་ལ་སྤྲད་ཡིན། དོན་དུ་ཨེ་འདི་ལྷག་ཤི་ད། ད་དེའི་ལྐོག་ནས་བཙོང་བཞག་བཞག་ཡིན་དེ་རེད། འདུག་སེ་དེ་ཚང་མ་ལྐོག་བཞག་ཡིན་ད་དེ་རེད། ང་བཙོང་འདྲ་ཡིན་ད། ཡོ་ག་འདྲ་ཡིན་འདི་ཆེན་པོ་བྱས་ཤི་དེ། དེ། དང་པོ་ལྐོག་ཡིན་པ། ད་དེ་རིང་འདི་སུམ་མདོ་ལ་བཙོང་ཡ་ཤ་ཡིན། དང་པོ་དེ་མོ་ཆེ་མང་པོ་ཁྱེར་ན་ཡང་ཚོད་ཀྱི་འདུག་དེབ་གཅིག་ལ། གོང་ཆེན་པོ་འདུག་དེ་སྐད་ཆ་འགྲོ་ཆེ། ཉི་མ་གཉིས་གསུམ་ན་ཚོད་ཡོད་རྒྱུ་ཞིག་ཡང་མ་ཁྲིམས་མ་འདྲ་བྱས་ནས་ཕར་བཞག་བཞག་ནས་འཕྲོ་འགྲོ་རོགས། ད་དེ་རིང་ཨེ་ཝ་ག་འདྲ་བཙོང་ཡ་ཤ་ཞིག་ཡོད། ད་དེ་ངེད་ཀྱི་སུམ་མདོ་བློ་བཟང་ཚོང་ང་ལག་པ་ཚོང་ཁང་ལ་བཞག་ཡིན། ད་ང་ཚོ་གཞིས་ཆགས་མི་ཨེ་ཝ་ག་འདྲ་ཉོས་ན་བདེ། ང་ལག་པ་རྩ་དེ་ཉོ་འདྲ་བྱེད། ཨེ་ཝ་ག་འདྲ་ཡག་དྲག་ཡོད། མ་རེད་དེ་མང་པོ་དེབ་ཅིག་ཁྱེར་ན་མང་པོ་ཚོད་ན་འཕྲོ་འགྲོ་འདུག་ 15་བར་དུ་ཚད་ཡོད། འཕྲོ་འགྲོ་བ་བྱས་ན་ཆུ་འདུག་ཆུ་ལ་གོ་འདུག་ཨ་རེ་ཀོ་ཡི་ཀོ་བྱས་རེད་ཏག་ཏག་ཨོ་ཨེ་བསམ་སོང་། This is cute. ད་ག་ཚོད་རེད་ཀི་ལོ། ཀི་ལོ་ག་ཚོད་འདུག་བློ་བཟང་ཀི་ལོ་10་བྱེད་རེད། ཀི་ལོ་ག་ཚོད་འདུག་ཀི་ལོ་10་རེད་ད་800་དེ་ཀྲག་ཀྲོག་རེད་ཡིན་ཀི་ལོ་ག་ཚོད་རྐྱང་བར་དེ་ཀྱ། ཀི་ལོ་15་བར་དུ་ཡོད། 11་འདུག 11་འདུག་ས་ལ་བཞག་ས་ལ་བཞག་ག་ལེ་བཞག་རེད་ད་རང་རེད། 11་དང་ཕྱེད་ཀ་རྩིས་ཡག་དང་། ཕྱེད་ཀ་རྩིས་རྒྱག་ཡོད་མ་རེད་ག་རང་800་ཀྲོག་གི་ར། ཧང་ས། ཡ་ཀི་ལོ་11་འདུག་ལ་སྟ་ངས་ཀི་ལོ་11་དེ་རེད་ཟེར་བཙོང་བཞག་བཞག་ཡ། འདུག་ང་ལག་པ་ཚོང་ལ་ཡོད་རེད་དེ་ཨེ་ཝ་ག་འདྲ་ཡག་པོ་ཡོད་རེད་ད། རྫོགས་ན་ཡང་སྐྱིད་སྐྱིད་ཆོག་ངེས། ཡ་ཡ། ཨ་ཏྲ་ཇི་ཉིན་འདྲེ་ཇི་ཉིན་གྱི་སྒྲོན་པ་ཆ་ལ་འདི་ཚབ་ལ། དེ་སེ་ཀི་ལོ་གཅིག་གཅིག་འདུག་ད།